བཀྲ་ཤིས་བདེ་ལེགས། ད་བུ་ནས་ཡར་ལ་བུམ་པ་དེ་ག་རེ་ཛ་འོ་ད་དེ་ག་འགྲིག་ཤ་ཡོད། འདི་གུ་དུ་དེ་ཡར་ལ་འཁྲབ་ད་དེ་ག་བྱེད། དམག་དེ་དུས་འཁྲབ་ད་དེ་ག་བྱེད། ཡག་པོ་ཤ་འདུག་ད་རིང་ལེན་མཁན་ཚོ་ལྟད་མོ་མཐོང་ས་འདུག་གཅིག་ཚུ་ད་གཅིག་ཕ། འདི་ག་ལ་ཡོད་མ་རེད། ཁ་ཤས་སྒོ་ཚར་བ། ལྕགས་དེ་ཚོ་ཡ་ཁ་ཤས་ལྕགས་ཡག་དེ་ཚོ་དེ་ཚོ་ཐོག་བཀག་ཚུགས་ཤིག་རེད། གྲུ་ག་རྒྱབ་ཅིག་གི་མདུན་པ་ཞེ་པོ་ཁོ་རེད། ད། ང་འདུག་སེ་སྐྱེ། རྔ་པ་དེ་ཁ་སི་རེད་བ། སྐྱེ་སྐོར་རྒྱབ་སོང་བ། དེ། ཡ། སྤྲེའུ་དེ་སྤྲེའུ་གདོང་ས། སྤྲེའུ་གདོང་། ཨོ། སོག་སྤྲེའུ་ཁ་འདྲ་བོ་དེ། 300 400་ཕྱིན་ཚང་མགྱོགས་བསྡད་གི་རེད་ད་སྡུག་ཤི་སྡུག་ཤི་ལས། དེ་སྦལ་ཀ་ས་དེར་བ་སྦལ་ཀ་སེ་ཙག་རྒྱབ་རྒྱུ། ཨོ་ལ། ཤ་གང་སེ་ཙག་རྒྱབ་རྒྱུ་འབྲུག་རྒྱབ་ཤག་རེད། དེ་ག་གང་སྦལ་ཀ་རེད། དེ་ཡིན། དེ་དུས་ཉེ་དུས་གོང་ཁེ་བ་རེད་དེ་ཡ་ཆ་ཤ་ན། ག་ཚོད། ཆེ། གཏད་ཀ་དེ་དག་སྐྲབ་སྨད་ལ་བཅུག་གོ་དམག་སྡེ་མང་ཤོས་ཡོད་མ་རེད་བཅུག་གོ་ཡ་ཁྲི་བཞི་ཙམ་ཞིག་རེད། ད་ད་འདི་ཆ་བཞག་སོང་སྡུག་ཤི་ལ་ཡོད་པ་ཡ་ལ་ཁྲི་ཡོད་པ་30 40་ནང་ཡ་ཕྱིན་ཚར་རྒྱུ་རེད། ཏོག་ས་དེ་རེད་ཆུ་ཏོག་ཆུ་ཏོག་ཟེར་དུས་མ་ད་སེམས་ཅན་དེ་དེ་ཡ་མ་གཏོང་ཚར་བ་རེད་བ། འདི་ཆ་བཞག་སོང་སྙེ་མ་བ་ཆེན་ལ་ད་སྲོག་ཆེན་དེ་ཡ་གཏད་ཀ་འགྲམ་དོན་བྱེད་དུས་མ་ཨང་ཀ་དང་པོ་ལེན་པ་གཏད་ཀ་དེ། ཨ་མ་འོས། ཨང་ཀ་དང་པོ། གཏད་ཀ་ཟེར་གྱི་བ། གཏད་ཀ་དེ་ཆ་བཞག་སོང་སྡུག་ཤི་སྡུག་ཤི་ལ་ཡ་ཁྲི་60་ཙམ་གནས་འདུག་འགྲོ། ཨ་མ་ཤི། འབྲུག་འབྲུག་འདུག་པ། རེད། ནོར་མེ་འབར་སོང་དེ་མེ་འབར་དེ་ཀ་ལྕགས་དེ་མེ་འབར། མེ་བཟོ་ལྟ་རེད་འདུག་ག་ཨོ་རེད་རེད་རེད། ལྕགས་དེ་བཟོ་ལྟ་དེ་མེ་བཟོ་ལྟ་དེ་ཀ་ལ་རི་མོ་དེ་དེ་རེད་ཙི་ཙི་སྐམ་པོ་བརྒྱབ་དེ། ཨོ་རེད། ད་དེ་ཙི་ཙི་ཙག་རེད། ད་དེ་གཏད་ཀ་དེ་བྱས་ན་སྙེ་མ་བྱས་ན་སོག་པོའི་རྒྱལ་ཁབ་དུ་བ་ཅིག་ཡིན་འདུག་ག་སོག་པོའི་དུ་བ་ཞིག་གཏད་ཀ་ད་ང་ཚོ་མི་ཕལ་པས་གཏད་ཀ་དེ་ག་འདས་ཆུ་མ་རེད་བ། དེ་ཚོ་དེ་ཚོ་མཛེས་པ། མཛེས་པ་རེད་འདུག་ག་དེ་ཚོ་བླ་མ་བླ་མའི་ཡིན་པས། འདིར། དེ་ཚོ་ཨ་མ་འོ། གཏད་ཀ་འདི་དང་ལྕགས་འཁོར་ལོ་ག་རེད་དེ། ཨ་མ་འདི་ང་མཐོང་མི་ཐང་འོ་ན། ཨ་མ་འདི་ཚོ་འབྲུག་གསུམ་འདུག་ཨ་ནི། རེད་ད། སྤྲད་ཚར་རེད་ཅ་ལག་དེ་རིན་ཐང་སྤྲད་ཚར་རེད། ལྕགས་དེ་ལུག་རྒྱབ་ཐུབ་མ་རེད་འདི་ལ། ད་རིན་ཐང་སྤྲད་ཚར་རེད། ད་འདི་ཚོགས་ལྕགས་རེད་སྐད་སྐད་འོ་རང་ཡིན་ནས་དེ་རེད། ད་ཉི་མ་ཡིན་ནི་མི་གཅིག་ག་རྒྱབ་ཉན་དེ་ཡིན་པ། གཅིག་ག་རྒྱབ་ཉན་ག་ཨ་ཅི་ལག་དེ་རྒྱབ་དགོས་ཟེར་བ་ཅི་ལག་ཁའི་གྲིབ་རྡོ་དུ་སང་འདུག་ཟེར་བ་མ་དེ་གའི་ས་འདི་མི་ལ་ག་ཡོར་བ་རེད་ཅི་ཅི་ལག་དུ་ཟེར་ཨ། འདི་ལི་ཏིང་ས་ལི་ཏིང་། འབྲུག་ཁ་སྤྲོད་ནོར་བུ་འབྲུག་ཁ་སྤྲོད། ནོར་བུ་མིན་པ་ད་དུ་ཟེར་ཡ། ད་དེ་འདི་ཨ་ཀྲང་ལ་སེན་ཏོ་ལོང་ག་ཏང་ལོང་ག་ཏང་ལོང་ཟེར་ཡོད་ག་ཅི་ག་ར། དེ་གའི་ལས་ར་ཅི་ཤེས་འདུག་ག་རྣམ་པ་འདི། ཆ་བཞག་སོང་སྙེ་མ་གི་ད་ཐབ་ཚང་ཀ་བཞི་གདུང་བརྒྱད་ཟེར་ཀ་བཞི་བཅས་གདུང་མོ་བརྒྱད་ཡོད་རེད། ད་འདི་སྙེ་མ་རྒྱ་མ་བོད་ཀྱི་རྒྱ་མ་ཉག་ག་ས་འདི་ལ་ཆ་ད་དེ་མེ་གོ་ད་གོ་འདི་ད་གོ་འདི་མེ་གོ་འོན་ཏེ། གྲོང་གྲོང་གི་ར་ཆུ་དེ་ཚོ་ན་ལ་ཁ་ལུ་རེད། ད་སྙེ་མ་འདི་ནི་ཆང་བླུག་ཡ་རེད་བ། གྲོང་འདི་ན་ལོ་ཆང་བླུག་བྱས། ད་གྲོང་སྐད་ས་དེ་དུ་སུ་བླུག་དུས་འབའ་ཡིན་གཅིག་མིན་གཅིག་ཡག་པོ་ཅིག་བླུག་དགོས་སོ། དེ་ཕར་དུ་སུ་བླུག་ཨ་ཚུར་དུ་སུ་ཚུར་བྱེད་དུས་གྲོང་སྐད་རྒྱབ་སོང་ན་ཨ་ཉེས་ཆད་གཏང་གི་ཡོད་ཟེར་བ་རེད། ཕར་འགྲོ་ཤེས་ཀྱི་དང་པོའི་བཟོ་ལྟ་འདི་མིན་འགྲོ་སོང་། ཨོ་ད་འོན་ཏེ་ས་ཅིག་ཞུ་གོ་ང་ཚོའི་གིག་ཕར་འགྲོ་ཤེས་ཀྱི་འོན་ཏེ་བཟོ་ལྟ་འོན་ཏེ་ས་ཅིག་རེད་ཤག་ཨ་མ་འདུག་གོ་ཆུ་ཆུང་མ་འདྲ་འདི་འདྲ་ཤག་འདི་ག་རེད། འདི་ཆ་བཞག་སོང་ད་འདི་གའི་སྐོར་རེད་ཅི་རེད་བསམ་གྱི་གར་ས། ཆུ་རུམ། ཞུ་གོ་ཅི་འདུན་པ་འདི་ཉི་མ་བུ་སྣུམ་བླུགས་ཟེར་བྱ་སྣུམ། ཨ་ནི་སྣུམ་རྩ་ཆེ་སྣུམ་སྣུམ་བླུགས། སྣུམ། སྔོན་ཆད་གོ་ཆེན་རིག་ཡོད་ཟིན་ནས་ལག་ཁོ་དང་མ། ཆུ་སྲིན་འདྲ་པོ་ཡོད་རེད་འདུག་ག་འདི་ད་ཧོང་ཀོང་འདི་འདྲ་པོ་ཡོད་འདུག་ག་ཡུལ་ཤུལ་ས་རེད། ཨོ་དེ་ད་ག་བཅས་ཉི་མ་བཅས་ཉི་མ་དེ་ཞིག་གང་ཞིག་ཞིག་ཏུ་རེད་བ། ཨོ་རེད་རེད་རེད། ད་བར་ཡང་སེང་གེ་སོང་ཞིག་སོ་ཏི་ཅིག་བལྟས་ཡང་། ཨོ་རེད་ཟིན་ནས་ཕ་དེ་སེང་གེ་རང་བྱས་སྣ་བུག་ཡིན་ད་ཁ་ཚང་མ་འདུག་སེང་གེ་འདྲ་བོ་རེད། ད་དེ་རེད། དོ་དེ་ཧོང་ཀོང་བཟང་པོ་རེད་གོ། ཨོ་རེད་རེད། ཧོང་ཀོང་བཟང་པོ་ལ་མ། དེ་ནས་རེད། དོ་དེ་ཉ་དཀར་དོ་རེད། དོ་དེ་ཡང་འབྲུག་ཡོད་པ་ཟེར་སོ། དེ་ནས་ཁྱེད་རང་ཟིན་ནས་ད་འབྲུག་སྒོ་ཕྱེ་ཨང་སྐྱེས་པ་འདུག་ཆེ། ཤིང་རྩི། ཤིང་རྩི་ལག་རྩི་རེད། ད་ཉི་མ་ནས་ཉར་ཚགས་བྱེད་བཞག་རྒྱུ། མེར་གོས་ཡིན་ཚུགས་དུས་མ་བྱས་ལས་ལག་རྩི་དེ་རེད། རེད། ད་འདི་འདྲའི་འདིར་ཁེས་ཉོ་ཚོང་བྱེད་ཆུང་མ་རེད། ད་དེང་སང་ཡིན་ན་ཉོ་ཚོང་ཁོར་བྱེད་ཡག་ཁོར་ཡོད་མ་རེད། གཉིས། འདི་རུ་ཞུ་ཞེན་གྱི་སོག་པོ་ཡོད། དེ་འདྲ་ཡིན། རྡོ་དེའི་ཆ་བཞག་སོང་ན་རྒྱུ་ཅི་ཞོར་བ་རྡོ་དཀར་མོ་རི་བོ་ཟེར་དེ་རེད། རྡོ་དཀར་མོ་རི་བོ་ཟེར་དེ། ལྷོ་བྲག་དགུ་ཐོག་གི་མཆོད་ཁུང་མཆོད་ཁུང་ཟེར་དེ་རེད། ཨོ་དེ་མཆོད་ཁུང་བཟོ་བ་དེ་ད་རྒྱུ་ཅི་ཆགས་ཡིན་ཟེར། དེ་ཤིང་ཛི་རེ་བཟོས་བཞག་ཟེར་རྒྱུ་མཚན་ཅིག་འདུག་བ། དེ་གང་དེ། ཛི་རའི་དཔང་རྟགས་ཟེར་འདི་གང་རི་མོ་དེ་ལྟ་བུ། ཏུ་ཏུ་ཏུ། ད་བ་དེ་འདི་སུ་དེ་ཨང་ཀ་དང་པོ་སུ་དེ་ཕི་ཀ་ཁྲེ་ཤན་གང་དུ་ཤིང་དེ། ཤིང་། ཨོ་རྡོ་ཁང་གཉིས་ཆ་བཞག་སོང་ནས་ལས་གཅིག་ངོས་ནས་བཤད་ན་སློབ་གྲོགས་རྙིང་པ་དང་གཅིག་ངོས་ནས་བཤད་སོང་ན་ང་གཉིས་གྲོགས་པོ་རྙིང་པ། ཨོ་འདི་སི། ཨ་ན་ང་ར་ཆ་བཞག་དུས་པ་ཅ་ལག་རྙིང་པ་དེ་འདྲས་ཉར་ཚགས་བྱས་པའི་བརྒྱུད་རིམ་ནང་ལོགས་ཆ་བཞག་སོང་ན་ད་དེ་རིང་ཁ་སང་རྡོ་ཁང་གིས་ཨ་ནི་ང་ཚོ་བོད་མི་རིགས་ཀྱི་ཨ་ནི་སྔོན་མའི་རིག་གནས་ཤུལ་བཞག་གི་ཨ་ནི་དེ་འདྲས་བརྩམས་ཆོས་ཉར་ཚགས་བྱེད་ཐུབ་པའི་བརྩམས་ཆོས་དེ་འདྲས་ཅིག་ཡག་པོ་དེ་འདྲས་ཅིག་བསྐྲུན་དུས་དངོས་གནས་ང་ར་ཆ་བཞག་སོང་ན་སེམས་ནང་ལ་དགའ་པོ་ཞེ་པོ་ཅིག་བྱུང་ལ་ནི་ཨ་ནི་རྗེས་སུ་ཡི་རང་ཡང་ཡོད། ཨ་ནི་ད་རྡོ་ཁང་གི་བརྩམས་ཆོས་འདི་ཨ་ནི་ང་ཚོ་བོད་ནང་ཁུལ་ཡིན་ན་འདྲ། ཨ་ནི་རྒྱ་ནག་ལ་ཡིན་ན་འདྲ། ཕྱིའི་རྒྱལ་ཁབ་ལ་ཡིན་ན་འདྲ། ཨ་ནི་ལྷན་རྒྱས་ཚང་མ་ལོག་གི་བརྒྱུད་སྐུར་མང་ཙམ་ཅིག་དང་གང་ལྟར་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་བརྩམས་ཆོས་དེ་ཡ་ལ་ང་ཡིད་ཆེས་ཡོད་ལ་ནི་ཤུགས་རྒྱབ་ཤོག་ཨ། ལགས་སོ་ལགས་སོ། ལྷན་རྒྱས་ཀྱི་ཐུགས་ཁུར་དང་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཐུགས་རྗེ་ཆེ།